ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་གནས་གསར་འགྱུར་ལྟ་མི་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་གསར་འགྱུར་ཁག་ནང་། རྒྱ་ནག་དེ་རྒྱལ་སྤྱིའི་ཐོག་འགན་ཁུར་ཡོད་པའི་རྒྱལ་ཁབ་ཞིག་ཆགས་ཐབས་སུ་རོགས་པ་བྱེད་དགོས་རེད་ཅེས་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་གསུངས་ཡོད་པ་དང་། ཡང་སྐྱེ་རྒུ་མདོ་ལ་བསྐྱར་གསོ་ཡི་ལས་གཞི་དེ་སྤེལ་མི་དལ་པོ་ཡིན་པ་ཕྱི་རྒྱལ་གྱི་གསར་འགོད་པས་བརྗོད་པའི་གནས་ཚུལ་བཅས་ཞུ་རྒྱུ་ཡོད་པས་མུ་མཐུད་གཟིགས་རོགས་ཞུ། ཟླ་འདིའི་ཕྱི་ཚེས་14ཉིན་ཨོ་སི་ཀྲུ་ལི་ཡའི་གྲོས་ཚོགས་ནང་༸གོང་ས་མཆོག་གིས་གསུང་བཤད་ཀྱི་སྐབས། རྒྱ་ནག་རྒྱལ་ཁབ་དེ་རྒྱལ་སྤྱི་ནང་འགན་ཁུར་ཡོད་པའི་རྒྱལ་ཁབ་ཅིག་ཡོང་བ་ལ་བྱེད་པ་ཚང་མ་ཡི་རོགས་པ་མང་ཙམ་བྱེད་དགོས་པ་རེད། རྒྱ་ནག་དེ་འགན་ཁུར་ཡོད་པའི་རྒྱལ་ཁབ་ཅིག་ཆགས་པ་ལ་གསར་འགོད་རང་དབང་དང་། གཞུང་དེ་ཕྱི་གསལ་ནང་གསལ་དགོས་པ་རེད་ཅེས་གསུངས་འདུག་ཉིན་དེ་ལ་གོང་ས་མཆོག་ལ་ཆེ་བསྟོད་ཀྱི་གསོལ་ཚིགས་འབུལ་སྐབས་སུ། གོང་ས་མཆོག་གི་གསུང་བཤད་དང་གྲོས་ཚོགས་ཀྱི་འཐུས་མི་80ཙམ་མ་ཟད། ཡུལ་དེའི་གནད་ཡོད་མི་སྣ་ཆེ་ཁག་མང་པོ་དང་ཨོ་སི་ཁྲུ་ལི་ཡར་བཅའ་བཞུགས་གནང་བའི་ཕྱིའི་རྒྱལ་ཁབ་ལྔ་ཡི་གཞུང་ཚབ་ཆེན་མོ་རྣམས་ཀྱང་ཆེད་ཕེབས་གནང་ཡོད་པ་རེད། ཨོ་སི་ཁྲུ་ལི་ཡའི་བོད་དོན་རྒྱབ་སྐྱོར་ཆེད་གྲོས་ཚོགས་འཐུས་མི་26ལས་གྲུབ་པ་ཞིག་ཡོད་པ་དེས་ད་ཐེངས་གྲོས་ཚོགས་ནང་གོང་ས་མཆོག་གདན་ཞུ་གནང་བ་ཞིག་རེད་འདུག་ཡང་ཨ་རིའི་NBCབརྙན་འཕྲིན་གྱི་དྲ་རྒྱ་ཐོག་གནས་ཚུལ་སྤེལ་བར་གཞིགས་ན། བོད་ཀྱི་ཁམས་སྐྱེ་རྒུ་མདོ་ལ་ས་འགུལ་བརྒྱབ་ནས་ལོ་གཅིག་ཙམ་གྱི་རྗེས་ལ་ཡང་། ད་དུང་བསྐྱར་གསོ་གི་ལས་གཞི་དེ་སྤེལ་མི་དལ་པོ་ཡིན་པ་བརྗོད་འདུག་ཕྱི་རྒྱལ་གྱི་གསར་འགོད་པ་ཨན་ཌྲུ་མུན་ཟེར་བ་ཁོང་སྐྱེ་རྒུ་མདོ་ལ་ཉེ་ཆར་ཕེབས་སྐབས་སུ། ཕྱི་རྒྱ་ནག་གཞུང་འབྲེལ་གསར་ལམ་ཁག་ནང་ལ་སྐྱེ་རྒུ་མདོ་ཡི་འཛུགས་སྐྲུན་ལས་གཞི་དེ་མདུན་སྐྱོད་ཆེན་པོ་བྱེད་ཀྱི་ཡོད་པ་བརྗོད་ཀྱང་། ང་ཚོའི་རིག་ལས་དེ་ནི། སྐྱེ་རྒུ་མདོ་དེ་ད་ལྟ་རང་ས་འགུལ་བརྒྱབ་ཚར་ཙམ་ཅིག་གི་གནས་སྟངས་འདྲ་པོ་ཆགས་འདུག་དེ་ཡང་ས་འགུལ་བརྒྱབ་ནས་ཟླ་བ་15ཙམ་འགྲོ་ཡང་། མི་མང་ཆེ་བ་ད་དུང་སྡོད་གུར་ནང་ལ་བསྡད་ཡོད་པ་དང་། ཁང་པ་ཕྱི་རོལ་དུ་འགྲོ་བ་ཁག་ད་དུང་དེ་འདྲ་རང་གནས་ཡོད་པ་དང་། བསྐྱར་གསོ་གི་ལས་དོན་བྱེད་ཀྱི་ཡོད་པ་མཐོང་རྒྱུ་དཀོན་པོ་ཡིན་འདུག་ཅེས་བརྗོད་འདུག་རྒྱ་ནག་གཞུང་འབྲེལ་གྱི་བསྐྱར་གསོ་ཡི་ལས་དོན་དལ་པོ་ཡིན་པའི་རྒྱུ་མཚན་གནམ་གཤིས་དང་བོད་མི་ཚོའི་ཤ་དྲོད་མི་བཞེས་པའི་ཁ་ཉེས་གཡོགས་ཡོད་པ་རེད། ཡང་ཕྱི་ཟླ་དྲུག་པ་གི་ཚེས་11གཟའ་སྤེན་པ་ཉིན་ཨ་མི་རི་ཀ་ཡི་ནུབ་ཤར་མངའ་སྡེ་ཨོ་རི་གན་གྱི་ཕོར་ཊི་ལེན་ཌི་གྲོང་ཁྱེར་ནང་ལོ་ལྟར་མེ་ཏོག་གི་རུ་སྒྲིག་ཁྲོམ་སྐོར་ཞེས་པའི་རིག་གཞུང་འགྲེམས་སྟོན་དེའི་ནང་། ས་གནས་སུ་ཡོད་པའི་ཚོགས་པ་གི་ཚོགས་མི་རྣམས་ཀྱིས་མཉམ་ཞུགས་གནང་ཡོད་པ་རེད། རུ་སྒྲིག་ཁྲོམ་སྐོར་གྱི་སྐབས་སུ་བཀྲ་ཤིས་ཞོལ་པ་སོགས་ཀྱིས་ཞབས་བྲོ་འཁྲབ་པ་དང་། བོད་མིའི་ཨ་ཉོ་ཚོ་གིས་བོད་ཀྱི་རྒྱལ་དར་དང་ཨ་རིའི་རྒྱལ་དར་མཁའ་དབྱིངས་སུ་སྒྲེང་བ་སོགས་ཀྱིས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་མཚོན་ཐབས་བྱས་པ་འདུག་ལོ་ལྟར་གྱི་མེ་ཏོག་རུ་སྒྲིག་ཁྲོམ་སྐོར་དེ་ནི། ཨ་རིའི་ནུབ་བྱང་མངའ་སྡེ་ཁུལ་ལ་ལེ་བར་4ཙམ་གྱི་རུ་སྒྲིག་ཁྲོམ་སྐོར་ཞིག་ཡིན་པ་དང་། རུ་སྒྲིག་ཁྲོམ་སྐོར་གྱི་སྐབས་སུ་གཞུང་ལམ་དུ་མི་ཚོགས་ཁྲི་ལྔ་ཙམ་གྱིས་དགའ་བསུ་དང་ལྟད་མོ་བཏང་ཡོད་པ་མ་ཟད། དེ་བཞིན་བརྙན་འཕྲིན་གྱི་ཐོག་ལ་ཡང་ས་ཡ་མི་གཅིག་དང་ཕྱེད་ཀ་ལྷག་ཙམ་གྱིས་ལྟད་མོ་ལྟ་གི་ཡོད་པ་རེད་འདུག་གོང་ཞུས་བོད་མི་ཚོ་ཡི་རུ་སྒྲིག་ནང་ལ་མཉམ་ཞུགས་བྱེད་ལས་ཐེངས་མ་གཉིས་པ་དེ་རེད་འདུག་ཡང་ཐེ་ཝན་ནང་ལ་བོད་མི་རྣམས་ཀྱིས་འཆར་ཅན་རེས་གཟའ་ཉི་མ་ནས་གུང་སེང་གི་སྐབས་སུ། མི་ཚོགས་མང་བའི་ཁྲོད་དུ་བོད་དོན་ངོ་སྤྲོད་ཀྱི་ལས་འགུལ་སྤེལ་རྒྱུ་ཡིན་པ་རེད་འདུག་ཕྱི་ཟླ་དྲུག་པ་གི་ཚེས་12ཉིན་གཟའ་ཉི་མ་ཉིན་ཐེ་ཝན་བོད་རིགས་ཚོགས་པ་དང་ས་གནས་བོད་ཀྱི་གཞོན་ནུ། ས་གནས་བོད་ཀྱི་བུད་མེད་ཚོགས་པ་བཅས་རྒྱུན་དུ་ཐེ་ཝན་ནང་ལ་བོད་དོན་ལས་འགུལ་ནང་འགན་འཁུར་གནང་བཞུགས་གནང་མི་རྣམས་མཉམ་འཛོམས་ཀྱི་ཐོག་ལྷན་ཚོགས་ཤིག་གནང་ཡོད་རེད། དེའི་སྐབས་སུ་བོད་ཀྱི་གནད་དོན་རྒྱ་མི་རིགས་ཀྱིས་ཤེས་རྟོགས་དགོས་རྒྱུ་གལ་ཆེན་པོ་ཡིན་པ་ལ་བརྟེན། ཐེ་ཝན་སོགས་དེང་སྐབས་རྒྱ་ནག་སྐམ་ས་ནས་ཡུལ་སྐོར་སྤྲོ་འཆམ་པ་ཡོང་མི་ཉིན་རེ་བཞིན་ཇེ་མང་འགྲོ་བཞིན་ཡོད་སྟབས། བོད་མི་རྣམས་ཀྱིས་འཆར་ཅན་རེས་གཟའ་ཉི་མ་ཡི་གུང་སེང་གི་སྐབས་མི་ཚོགས་མང་བའི་ཁྲོད་དུ་བོད་དོན་ངོ་སྤྲོད་ཀྱི་ལས་འགུལ་སྤེལ་རྒྱུའི་མང་མོས་ཐག་གཅོད་དུ་བྱུང་ཡོད་པ་རེད་འདུག་ཡང་ལྷོ་རྒྱ་ནག་རྒྱ་མཚོ་ཡི་གླིང་ཕྲན་བདག་དབང་གི་རྩོད་རྙོག་དེ་རྣོ་ངར་ཆེ་རུ་འགྲོ་བཞིན་པའི་སྒང་རེད། གཟའ་ཟླ་བ་ཉིན་ཝེ་ནམ་གཞུང་གིས་ས་ཁུལ་དེ་ལ་མཚོ་དམག་གི་མེ་འཕེན་སྦྱོང་བརྡར་ཡང་བྱས་འདུག་དེ་ལ་ལན་འདེབས་ཀྱི་ཚུལ་དུ་དེ་རིང་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཡིས་རྒྱུན་གཏན་གྱི་གསར་འགོད་ལྷན་ཚོགས་ཀྱི་ཐོག་ཏུ། རྒྱ་ནག་རྒྱ་མཚོ་ཡི་གླིང་ཕྲན་རྩོད་རྙོག་སེལ་ཐབས་སུ་ང་ཚོས་དྲག་རྒོལ་བྱེད་རྒྱུ་ལ་མ་རེད། དམག་དཔུང་གི་འཇིགས་སྐུལ་ཡང་གཏོང་རྒྱུ་མིན། ང་ཚོའི་རེ་བ་ལ་འབྲེལ་ཡོད་ལུང་པ་ཁག་གིས་ས་ཁུལ་དུ་ཞི་བདེ་དང་བརྟན་ལྷིང་ཡོང་རྒྱུ་ལ་ཐབས་ཤེས་མང་ཙམ་གནང་རོགས་ཅེས་བརྗོད་འདུག་ཧྥི་ལི་ཕིན་གྱི་སྲིད་འཛིན་ཨ་ཁི་ནོ་གིས། ལྷོ་རྒྱ་ནག་རྒྱ་མཚོ་ཡི་གནད་དོན་གྱི་སྐོར་ལ་རྒྱ་ནག་ལ་གདོང་ལེན་བྱེད་ཕྱིར་ཨ་མི་རི་ཀ་ཡིས་ཡུལ་དེ་ལ་རོགས་རམ་དགོས་པའི་འབོད་སྐུལ་བྱས་པ་དང་སྦྲགས། ཡུལ་དེ་ལ་བཅའ་བཞུགས་ཨ་མི་རི་ཀ་ཡི་གཞུང་ཚབ་ཆེན་མོ་ཐོ་མ་སི་ནས། ལྷོ་རྒྱ་ནག་རྒྱ་མཚོ་ཡི་རྩོད་རྙོག་གི་ཐད་དེ་སྔ་ཨ་རི་དང་མཐུན་གྲོགས་རྒྱལ་ཁབ་ཁག་ལ་རོགས་ཕན་བྱ་རྒྱུ་གི་ཆོད་སེམས་བརྟན་པོ་ཡོད་ཅེས་བཤད་འདུག་དེ་རིང་གི་དྲ་བརྙན་གསར་འགྱུར་ཁག་བཤད་ཚར་བ་ཡིན། ང་ཚོའི་ལེ་ཚན་ལྟ་བར་ཐུགས་རྗེ་ཆེ། ད་ཡག་མོ།